བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་7དང་ཕྱི་ལོ་2020ལོའི་ཟླ་བ་10པའི་ཚེས་23། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཡུཀ་རེན་ཤེས་ཡོན་ཚོགས་པ་ཞིག་གིས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བཟང་གི་ཤེས་ཡོན་སྐོར་བཀའ་སློབ་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་མི་དུང་ཕྱུར་70ཡོད་སྐོར་བརྗོད་ཀྱི་ཡོད་པ་ཚང་མ་སེམས་ཚོར་དང་ལུས་ཀྱི་གྲུབ་སྟངས་ཐད་ནས་འགྲོ་བ་མིའི་རིགས་གཅིག་གྱུར་ཡིན་པས་དེ་དོན་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་བ་དང་། ད་ག་ནང་བཞིན་ཆོས་ལུགས་ཆེ་ཁག་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཚང་མའི་གཞི་རྩའི་བསླབ་བྱ་དེ་བྱམས་བརྩེ་ལག་བསྟར་བྱེད་དགོས་པ་གསུང་གི་ཡོད། དེར་བརྟེན་མི་གཅིག་གྱུར་གྱི་འདུ་ཤེས་འཛིན་ཕྱོགས་དང་ཆོས་ལུགས་མཐུན་སྒྲིལ་ཡོང་ཐབས་སུ་མགོན་པོ་གང་ཉིད་ནས་ཐུགས་ཁུར་གང་ཐུབ་མཛད་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། We are, in a way, this is almost first time talk with Ukrainian friends. But I always say, consider 7 billion human beings on this planet, we are same. Physically, mentally, emotionally, we are same. One of my commitment, number one commitment as a human being, I fully committed, try to promote sense of oneness of 7 billion human beings. That's very important. ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐོར་ངོ་སྤྲོད་མཛད་སྐབས། དེང་དུས་ཚན་རིག་གི་སློབ་སྦྱོང་དང་བོད་བརྒྱུད་ནང་བསྟན་ལས་བྱུང་བའི་སེམས་ཁམས་རིག་པའི་སློབ་སྦྱོང་ཟབ་མོ་དེ་ཉིད་ཟུང་དུ་འགྲོ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་ཞིང་། བོད་མིས་ལོ་ངོ་སྟོང་ཕྲག་རིང་མི་ཉམས་རྒྱུན་འཛིན་གནང་བའི་བོད་ཀྱི་གནའ་རབས་ཀྱི་རིག་གཞུང་དེ་ཤེས་བྱའི་རྣམ་གྲངས་ཙམ་མིན་པར། རང་གི་སེམས་ཁམས་ཀྱི་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དང་། ང་ཚོས་ཇི་ཙམ་གྱིས་གཟུགས་པོའི་འཕྲོད་བསྟེན་བདེ་ཐང་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་ཚོད་ཀྱིས་ནང་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་དོ་སྣང་བྱེད་དགོས་པ་བཀའ་སྩལ་ཡོད་པ་རེད། Last few decades, I have very close relations with a number of scientists. Now, in modern science come from West. So in modern science, not much knowledge about our mind, about our emotion. So now, number of scientists now begin to show interest about mind. So, regarding Tibet, I want to preserve this knowledge. མཛད་འཕྲིན་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་བསྐྱངས་པ་དང་། མཛད་འཕྲིན་གོ་སྒྲིག་ཞུས་མཁན་ཡུཀ་རེན་གྱི་ཚོགས་པ་དེ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སིའི་ཤེས་ཡོན་ལམ་ལུགས་སྦྱོང་བརྡར་སྤྲོད་མཁན་ཡུཀ་རེན་ནང་གི་ཤེས་ཡོན་ཚོགས་པ་ཞིག་རེད་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཟླ་བ་འདིའི་ཕྱི་ཚེས་17རེས་གཟའ་སྤེན་པའི་ཉིན་སུད་སི་ས་གནས་ཀྲར་བན་ཐལ་ཞེས་པའི་རྒས་གསོ་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་བོད་མིའི་རྩ་དོན་སླད་ལས་འགུལ་སྐད་འབོད་སོགས་གནང་བར་མི་ལོ་ཧྲིལ་པོ་32རིང་རྒྱ་ཡི་བཙན་འོག་ཏུ་ཚུད་པ་དང་། དམ་པ་ཁོང་ནི་བཙོན་ཁང་དུ་དུས་ཡུན་རིང་ཤོས་མྱངས་མྱོང་བའི་བོད་མིའི་ཆབ་སྲིད་བཙོན་ཟུར་ཞིག་ཡིན་པ་དང་། བཙོན་འོག་ཏུ་ཚུད་སྐབས་དཀའ་སྡུག་ཚད་ལས་འདས་པ་མྱོང་དགོས་བྱུང་ཡོད་པ་རེད། དམ་པ་ཁོང་སུད་སི་བཅའ་བཞུགས་རིང་ལ་ཡང་རྒྱལ་སྤྱིའི་སྟེང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས། ད་ག་ནང་བཞིན་རྒྱ་དམར་གྱི་གདུག་རྩུབ་གཏོང་སྟངས་སོགས་ཀྱི་སྐོར་དྲིལ་བསྒྲགས་གང་ཐུབ་བྱས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་ཆབ་སྲིད་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་པར་ཐུགས་ཕམ་ཧ་ཅང་བྱུང་སྐོར་གསུངས་ཤིང་། རང་རེའི་གཞོན་སྐྱེས་ཚོས་བོད་རང་དབང་འཐབ་རྩོད་སླད་མཛད་རྗེས་ཆེན་པོ་བསྐྱངས་པའི་དམ་པ་ཁོང་གི་སྙིང་སྟོབས་ལས་བློ་སྐྱེད་བླངས་ཏེ། དམ་པ་དེ་ཉིད་ཀྱི་ལོ་རྒྱུས་ལ་སློབ་སྦྱོང་གནང་དགོས་པ་སོགས་གསུངས་ཡོད་པ་རེད། དགུང་གྲངས་90ལྷག་གི་ཐོག་དགོངས་པ་རྫོགས་པའི་བོད་མི་ཆབ་སྲིད་བཙོན་ཟུར་གྲགས་ཅན་ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་བོད་མིའི་སྒྲིག་འཛུགས་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱབ་སྨོན་ལམ་གསུང་འདོན་གནང་བ་མ་ཟད། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སི་ཝིན་ཊར་ཐུར་ས་གནས་སུ་དེ་སྔོན་བོད་སྤྱི་པའི་རྩ་དོན་སླད་རྒྱ་ཡི་བཙན་འོག་ཏུ་དུས་ཡུན་རིང་ཤོས་མྱངས་མྱོང་བའི་ཞིང་གཤེགས་དམ་པ་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་ཆེ་མཐོང་ཆེན་པོས་སྐུ་ཕུང་ཞུགས་འབུལ་གནང་འདུག་ལོ་ངོ་32རིང་རྒྱ་ནག་གི་བཙོན་ཁང་དང་ལོ་5ཡི་རིང་ལས་མིའི་རུ་ཁག་ཁོངས་སུ་ཞུགས་ནས་ཁྱོན་བསྡོམས་རྒྱ་ནག་གཞུང་ནས་མི་ལོ་37རིང་ གདུག་རྩུབ་མནར་གཅོད་བཏང་བའི་བོད་མི་ཆབ་སྲིད་བཙོན་ཟུར་གྲགས་ཅན་ཁོང་ཉེ་དུས་ཕྱི་ཚེས་17ཉིན་སུད་སིར་དགོངས་པ་རྫོགས་ཡོད་པ་རེད། དེ་ཉིན་སྐུ་ཕུང་ཞུགས་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དང་སུད་སི་རི་ཀོན་དགོན་པའི་མཁན་རིན་པོ་ཆེ། ཕྱོགས་བཞུགས་ཡུ་རོབ་སྤྱི་འཐུས་རྣམ་གཉིས། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་སྦྲེལ་པོ། ཁུལ་དེའི་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། སྤྱི་ཟུར་ཁག་ཅིག་ད་ག་ནང་བཞིན་བོད་མི་ཆབ་སྲིད་བཙོན་ཟུར་ཁག་ཅིག་སོགས་ཁྱོན་མི་གྲངས་120ཡས་མས་ཤིག་ཆེད་ཕེབས་གནང་འདུག་དེ་ཉིན་ཞུགས་འབུལ་གྱི་སྔོན་འགྲོའི་མཛད་རིམ་དུ་བསྔོ་སྨོན་འདས་མཆོད་ཀྱི་གསུང་ཆོས་སྐབས་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གསུང་བཤད་དང་མྱ་ངན་གུས་འདུད་ཞུས་པ་དང་། ད་ག་ནང་བཞིན་དམ་པ་ཁོང་དང་ལྷན་དུ་གྲྭ་བཞི་བཙོན་ཁང་དུ་ཚུད་མྱོང་མཁན་ཆབ་སྲིད་བཙོན་ཟུར་སྐུ་ཞབས་བསོད་ནམས་རྡོ་རྗེ་ལགས་ཀྱིས་དམ་པ་ཁོང་གི་སྐོར་དང་བཙོན་ཁང་གི་གནས་སྟངས་སྐོར་གྱི་ལོ་རྒྱུས་མདོར་བསྡུས་སོགས་ངོ་སྤྲོད་གནང་ཡོད་པ་རེད། བདུན་ཕྲག་སྔ་མར་ཨ་རིའི་གཞུང་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་ཁྱབ་ལས་ཁུངས་སུ་ཆེས་ཐོག་མར་གཞུང་འབྲེལ་སྒོ་ནས་གདན་ཞུ་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་གནས་ཚུལ་དེ་ཡིས་རྒྱ་ནག་གཞུང་ལ་ཕོག་ཐུག་དྲག་པོ་བྱུང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅིན་གྱིས་གསར་འགོད་ལྷན་ཚོགས་ཐོག་བོད་ཀྱི་གནད་དོན་ནི་རྒྱ་ནག་རྒྱལ་ཁབ་ཀྱི་ནང་ཁུལ་གནད་དོན་ཞིག་ཡིན་པ་དང་། ཨ་རིས་དེ་ལྟར་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱས་པ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་བོད་ནང་བརྟན་ལྷིང་མེད་པ་བཟོ་རྒྱུའི་ངན་བྱུས་ཤིག་ཡིན་པ་བརྗོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་མཁན་ཞིག་ཡིན་པ་སྐྱོན་འཛུགས་བྱས་ཏེ། རྒྱལ་སྤྱིའི་འགོ་ཁྲིད་སུ་འདྲ་ཞིག་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་ཚེ་རྒྱ་ནག་གཞུང་གིས་དགག་པ་རྒྱག་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཨ་རིའི་གཞུང་ནས་བོད་དོན་འབྲེལ་མཐུད་པ་གསར་པ་སྐུ་ཞབས་རོ་བར་ཌེ་སི་རོ་མཆོག་བསྐོ་གཞག་གནང་བའི་གསལ་བསྒྲགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་14ཉིན་གནང་བ་དང་། ཕྱི་ཚེས་15ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་ནས་གཞུང་འབྲེལ་ཐོག་ཐེངས་དང་པོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་སྲིད་ལྷན་ཁང་གི་སྤྱི་ཁྱབ་ལས་ཁུངས་སུ་མགྲོན་འབོད་གནང་སྟེ། བོད་མིའི་སྒྲིག་འཛུགས་དང་ཨ་རིའི་བར་གྱི་འབྲེལ་ལམ་ཡར་རྒྱས་གོང་འཕེལ་ལོ་རྒྱུས་རང་བཞིན་ལྡན་པ་ཞིག་བསྐྲུན་ཡོད་པ་རེད། སྐུ་ཞབས་ཌེ་སི་རོ་མཆོག་དང་ད་ག་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་མཆོག་ནས་ཀྱང་ཊུའི་ཊར་དྲ་ཚིགས་ཐོག་འབྱུང་འགྱུར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ངོས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གིས་གཙོས་གཞི་རྩའི་རང་དབང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་ཐུགས་ཁུར་ཆེ་བཞེས་གནང་རྒྱུ་ཡིན་པ་གསུངས་འདུག་ཨ་རིའི་གྲོས་ཚོགས་གོང་མའི་སྐུ་ཞབས་ཇོཤ་ཧའོ་ལི་མཆོག་གིས་རྒྱ་ནག་གཞུང་གིས་བོད་མིར་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པ་དང་། བོད་མིའི་ཆོས་དད་རང་དབང་ལ་དམ་དྲག་གི་བྱ་སྤྱོད་ལ་སྐྱོན་འཛུགས་ཀྱི་གྲོས་འཆར་ཞིག་བཏོན་ཡོད་པ་རེད། གྲོས་འཆར་དེའི་ནང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་མ་ཟད། ཨ་རིའི་ཚོང་ལས་བཟོ་གྲྭ་ཁག་ནས་རྒྱ་ནག་གཞུང་གི་ངལ་རྩོལ་བསྒྱུར་བཀོད་ཁང་དང་འབྲེལ་བ་ཡོད་པའི་བཟོ་གྲྭ་དེ་དག་དང་མཉམ་དུ་ཚོང་འབྲེལ་བྱ་མི་དགོས་པ་གཙོ་འདོན་གནང་ཡོད་པ་དང་། ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་Tibetan Policy and Support Act ཐོག་ཚད་མཐོའི་རྒྱབ་སྐྱོར་གྱི་འབོད་སྐུལ་ཡང་ཞུས་གནང་འདུག་ཐེངས་འདིའི་གྲོས་འཆར་ཐོག་ཨ་རིའི་གྲོས་ཚོགས་འཐུས་མི་ཐོ་མཱས་ཊི་ལིས་ལགས་དང་ཊེཌ་ཁུ་རུ་ཛ་ལགས། ཊིམ་སི་ཀོཊ་ལགས། མར་ཤ་བྷ་ལེག་བྷརན་ལགས། མའིག་བྷ་རོན་ལགས། ཊོཌ་ཡང་ལགས། ད་ག་ནང་བཞིན་བིལ་ཀེ་སི་ཌི་ལགས་སོགས་ཀྱིས་རྒྱབ་སྐྱོར་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་འཕྲལ། ད་རིང་རེས་གཟའ་པ་སངས་སྔ་དྲོ་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་གི་སྒོ་དབྱེ་ཟུར་འཇོག་ཁང་དུ་ཏོག་དབྱིབས་གཉན་རིམས་19འི་ནད་རྟགས་ཡོད་མེད་སུ་ཝབ་བརྟག་དཔྱད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་ཙམ་མིན་པར་ལྡི་ལི་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་བའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། ད་ག་ནང་བཞིན་འདི་ག་རྡ་ས་ཁུལ་དུ་ཁང་ཁྱིམ་ཟུར་བཀག་ཏུ་བཞུགས་པའི་བོད་མི་གྲངས་40ལྷག་ལ་སུ་ཝབ་བརྟག་དཔྱད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ནད་ཡམས་བརྟག་དཔྱད་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་གསུངས་ཤིང་། བོད་མི་ཚང་མས་བརྟག་དཔྱད་བྱ་རྒྱུར་འཚེར་སྣང་དང་ལྷོད་ཡངས་གནང་རྒྱུ་མེད་པ་གསུངས་པ་དང་ཆབས་ཅིག་རང་ངོས་ནས་ཀྱང་ཆད་ལུས་མེད་པར་བརྟག་དཔྱད་གནང་བཞིན་ཡོད་པ་གསུངས་ཡོད་པ་རེད། རེད། བཀྲ་ཤིས་བདེ་ལེགས། ད་ངས་དེ་རིང་ཞུ་ཡ་གཙོ་བོ་དེ་འདི་ཡིན། ད་ལྟ་ང་རང་ཡིན་ནའི་ཡང་འདི་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་ཡོད་དམ་མེད་བརྟག་དཔྱད་བྱས་ཚར་ཟིན། ཨ་ནི་ཡང་མི་མང་ནང་ལ་གོ་གནོན་ཐེབས་བྱས་བརྟག་དཔྱད་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ན་ཚ་ཐོན་གྱི་རེད། ཐོན་པ་ཡིན་ན་ནང་མི་མིང་ཆད་ཆགས་ཀྱི་རེད། སྤྱི་ཚོགས་མིང་ཆད་ཆགས་ཀྱི་རེད། གཞིས་ཆགས་མིང་ཆད་ཆགས་ཀྱི་རེད། སློབ་གྲྭ་མིང་ཆད་དང་དགོན་པ་མིང་ཆད་ཆགས་ཀྱི་རེད་ཟེར་དེ་འདྲའི་ཡང་གོ་གནོན་ཐེབས་བསྡད་མཁན་དེ་འདྲ་ཡོད་ས་རེད། དེ་འདྲ་རྩ་ནས་མ་རེད་ཞེས་ཞུ་ཡ་ཡིན། ད་ལན་ང་ཕལ་ཆེར་ཐེངས་བདུན་པ་འདི་ཡིན་བརྟག་དཔྱད་བྱས་ཏེ། དེ་སྔ་ང་ཐེངས་དྲུག་བྱས་ཚར་བ་རེད། ཐེངས་དྲུག་ནང་ལ་ནི་ན་ཚ་འདི་མི་འདུག་ལབ་ནས་ཐོན་ཚར་བ་རེད། དེ་ཡིན་དུས་གང་ལ་ནི་ང་ཚོ་སྤྱི་ཚོགས་ནང་ལ་ནི་ནད་ཡམས་འདི་མ་ཁྱབ་ཡ་ཡིན་པ་ཡིན་ན། ཨ་ནི་ད་དོགས་པ་སུ་ཟ་གི་ཡོད་པ་ཡིན་ནའི་ཡང་ཨ་ནི་ཟུར་བཀག་ལ་བསྡད། ཨ་ནི་བརྟག་དཔྱད་དེ་བྱས། ཡིན་གཅིག་མིན་གཅིག་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་བརྟག་དཔྱད་མ་བྱས་བྱས་མི་གཅིག་ནད་པ་འདི་གིས་མི་10ཟེར་10དེ་100ཆགས་འགྲོ་གི་འདུག་བ། དེ་ཚོ་བརྟག་དཔྱད་བྱས་བྱས་ཨ་ནི་ན་ཚ་ཐོན་ན་ཐོན་པ་རེད། ཨ་ནི་ཟུར་བཀག་ཉི་མ་14དེ་ཨ་ནི་དྲག་ཡག་ཡོད་རེད་བ། མང་ང་དྲག་དགོས་རེད། ཡིན་གཅིག་མིན་གཅིག་ཨ་ནི་བརྟག་དཔྱད་གནང་ཡག་དེ་ལ་ཨ་ནི་ཞེད་སྣང་དང་འཚེར་སྣང་དང་འདི་རྩ་ནས་མ་གནང་རོགས་གནང་། ཚང་མས་ཀྱི་དང་དུ་བླངས་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ཡང་གཞིས་ཆགས་འགའ་ཤས་དང་ཨ་ནི་ཡང་དགོན་པ་ཁག་འགའ་ཤས་གོ་ཡ་ལ་བརྟག་དཔྱད་དུས་ཚོད་ལ་མ་བྱས་པའི་རྐྱེན་གྱིས་མང་པོ་ཞིག་ཁྱབ་འགྲོ་གི་འདུག་བ། འདི་གཅིག་ཞུ་ཡ་གཅིག་འདི། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ནད་ཡམས་སྔོན་འགོག་སླད་ཁ་རས་གྱོན་རྒྱུ་དང་ལག་པ་བཀྲུ་རྒྱུ་བར་ཐག་བཞག་རྒྱུ་དེ་དག་ངེས་པར་དུ་གནང་དགོས་པ་ཡང་གསུངས་འདུག། ལག་པ་ཡང་སེ་བཀྲུ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁ་རས་གོན་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཐག་རིང་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་དེ་ནས་ད་རམ་ས་ལ་ལྡི་ལི་ཕྱིན། ལྡི་ལི་ནས་ཨ་རི་ཕྱིན། ཨ་རི་ནས་ཡང་ཝ་ཤིང་ཊོན་ཌི་སི་ཕྱིན། ཨ་ནི་འདི་གནམ་གྲུ་ནང་ལ་མི་བརྒྱ་ཕྲག་སྟོང་ཕྲག་ཡོད་རེད་དེ། ཨ་ནི་ཁོ་ཁ་རས་དེ་གོན་ཡ་དེ་གོན། ཐག་རིང་བསྡད་དེ་བསྡད་པ་ལ་བརྟེན་ནས་ང་ད་ལྟ་བར་དུ་ན་ཚ་མ་འགོས་པ་ཆགས་པ་རེད། དེ་སོང་ཙང་ང་ད་ལས་དེ་འདྲའི་རང་ཅིག་རེ་བ་བྱེད་ཀྱི་ཡོད། ཡིན་རིང་ངས་ད་གོ་རྟོགས་སྤེལ་ཡ་ཆེད་དུ་རང་ཞུ་གི་ཡོད། ད་འདི་སྨན་འདི་ཡིན་པ་ཡིན་ནའི་ཟླ་བ་གཉིས་གསུམ་ནང་ལ་ཡོང་མདོག་ཁ་པོ་རེད། ཡིན་ནའི་ཡང་ད་ཡང་འཛམ་གླིང་ལ་ཡོད་པའི་མི་མང་ཡོངས་ལ་ཁྱབ་ཡ་ལ་ཏོག་ཙམ་འགོར་གི་རེད། དེ་སོང་ཙང་ཟླ་བ་འགའ་ཤས་ཅིག་ཡོད་རེད། ད་འདི་ནང་ང་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་འདི་ཡིན། ཐུགས་རྗེ་གནང་། རྒྱ་གར་ནང་གི་བཙན་བྱོལ་བོད་པའི་སློབ་ཕྲུག་བསྟན་འཛིན་ཡེ་ཤེས་ལགས་དང་ཀུན་དགའ་ལེགས་ཕྱུག་ལགས་རྣམ་གཉིས་ནས་རྒྱ་གར་རྒྱལ་ཡོངས་ཀྱི་སྨན་པའི་ཚུད་རྒྱུགས་ནང་ཚད་མཐོའི་100་ལོན་པར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། དེ་ཡང་རྒྱ་གར་དབུས་གཞུང་དང་ཧི་མ་ཅལ་མངའ་སྡེའི་གཞུང་ནས་གནང་བའི་བཙན་བྱོལ་བོད་མིའི་སྨན་པའི་ཞབས་སྟེགས་MBBS་ཟུར་བཅད་ཀྱི་ཚུད་རྒྱུགས་ནང་འདི་ལོར་བོད་རིགས་སློབ་མ་གྲངས་41་འཛུལ་ཞུགས་བྱས་པའི་ནང་ནས་སློབ་མ་ཁྱོན་བསྡོམས་གྲངས་32་ཡིས་ཡིག་རྒྱུགས་འཕྲོད་འདུག། ལྷག་པར་དུ་ད་ལོའི་NEET་ཡིག་རྒྱུགས་ནང་བོད་རིགས་སློབ་ཕྲུག་གི་གྲངས་ཐོབ་720་ནས་500་ལྷག་ཐོབ་པ་ཆེས་ཐོག་མ་ཡིན་པ་དང་། ཚད་མཐོའི་གྲངས་ཐོབ་ལོན་མཁན་གཉིས་པོ་ནི་གྲངས་ཐོབ་720་ནས་541་ལོན་མཁན་སེ་ལ་ཀུའི་བོད་ཁྱིམ་ནས་ཡིན་པའི་སློབ་མ་བསྟན་འཛིན་ཡེ་ཤེས་ལགས་དང་། གྲངས་ཐོབ་720་ནས་513་ལོན་མཁན་མ་སུ་རི་བོད་ཁྱིམ་གྱི་སློབ་མ་ཀུན་དགའ་ལེགས་ཕྱུག་ལགས་རེད་འདུག། ཡང་དྲན་སྐུལ་ཞུ་ཡས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་བརྒྱུད་སྙིང་རྗེ་དང་འཚེ་མེད་ཞི་བ་དང་འབྲེལ་བའི་རྒྱ་གར་གྱི་རིག་གཞུང་རྒྱུན་འཛིན་བྱེད་ཕྱོགས་སྐོར་བཀའ་སློབ་སྩལ་གཏན་འཁེལ་འདུག། དེ་ཡང་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དང་ཀུན་ཁྱབ་འགན་འཁུར་ཐེབས་རྩ་ཁང་གཉིས་ནས་གསོལ་འདེབས་ཞུས་པ་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཕྱི་ཚེས་26་ཉིན་སྙིང་རྗེ་དང་འཚེ་མེད་ཞི་བ་དང་འབྲེལ་བའི་རྒྱ་གར་གྱི་རིག་གཞུང་རྒྱུན་འཛིན་བྱེད་ཕྱོགས་སྐོར་བཀའ་སློབ་བཀའ་དྲིན་སྩལ་གཏན་འཁེལ་འདུག། ལས་རིམ་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་ཡིན་པ་དང་། སྔར་རྒྱུན་བཞིན་དགའ་ལྡན་ཕོ་བྲང་གི་དྲ་ཚིགས་ཐོག་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།